ཕྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ལྟ་ང་ལྡི་ལི་ལ་སླེབས་ཡོད། ཨ་ཅེ་སོ་སོ་སྐྱ་ཀ་ལ་ཡིན་ར། ཨ་ནི་ལྡི་ལི་ལ་ང་ཉི་མ་གཉིས་བསྡད། ཨ་ནི་ང་ཡར་རྡ་རམ་ས་ལ་ལོག་འགྲོ་ཡིན། ཨ་ནི་དེ་རིང་ཞོགས་པ་ཆུ་ཚོད་6་པ་ལ་སླེབས་སོང་ང་ཚོ། ཨ་ནི་སླེབས་ནས་ཨ་ནི་ང་ཚོ་ཏིས་ཅིག་ཉལ། ཨ་ནི་ཁྲུས་ཅིག་རྒྱག་ཐོ་ད་ལྟ་ང་ཚོ་ཕྱི་ལོགས་ཅིག་འཁྱམ་ག་འགྲོ་ཡ་ཡིན། ཨ་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། གྲ་སྒྲིག་ཡིན་པས། གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། སུ་མེད་སེ། བྱས་དང་བྱེད་བཞིན་པ་ཡིན། བསྟན་འཛིན་ཆོས་དབྱངས། བསྟན་འཛིན་ཆོས་དབྱངས་དྭངས་ཤེལ་ཚར་ར། བསྟན་ཆོས་དབྱངས་ཞྭ་མོ་ཞིག་ཉོས་འདུག་ད། ཞྭ་མོ་ཞིག་ཉོས་ཨོ་མ་ཧི་ཨོ་མ་ཧི། བསྟན་ཆོས་དབྱངས། བསྟན་ཆོས་དབྱངས་དགའ་ད་ཆེ་ཤོག་མི་མང་པོ་མཐོང་ར་གོ་སྐྱིད་ད་རེ་ཤི། བསྟན་ཆོས་དབྱངས། ཆོས་དབྱངས། ए दीदी कौन है? कौन है? वो जाओ जाओ जाओ, मेरे पास मत आओ, मेरे पास नहीं है। ངས་ད་མི་སྙིང་རྗེ་རེ་མཐོང་ད། ད། दीदी कलर बहुत गंदा है। ना ना, बच्चों के लिए भी है। आपके लिए आ जाएगा। अच्छा नहीं लगा, पहले देखो एक बार पहनाओ। हाँ, नहीं नहीं, ये तो कलर भी अच्छा नहीं है। क्या है ये? शिकर जैसा है। थोड़ा थोड़ा ब्राइट में दे दो। हेलो। प्लेन प्लेन में दो। बच्चे के लिए। सेम है ना, पूरा सेम है। ये काफी अच्छा है जी, गर्म लगेगा। ब्राउन वाला। 150। ག་ཚོད་ལ། कितना है? ए दीदी कौन है? दीदी। आंटी जी देख। ཤིན་ས། གཅིག་ལས་ཀྱི་ཡག་རེད། སོག་པོ་རྒྱལ་པོ་འགྲོ་ཤག इसका फोन पर। चंगेज़ खान। जी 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 जी। ऐसे। ག་ལེན་པས། ག་རེ་དེ། ཨ་ལེ། ལས་ད་ཝེ། དེ་ན་ལུ་ཨེན་དེ་ཡུ་ཊུབ་ན། མ་ལ་མ་ཐུ། ཨ་ལེ་ལས་ལས། ང་རྔན་པ་དེ་འབའ་ཁང་ཁ་ཤས་ཤིག་ཉོ་བ་ཡ། འོ་དེ་གསུམ་པ་བྱས་ར། 2000་རེ་ཞིག་འདྲ་པོ་འགྲོ་གི་ཡོད། སྙིང་རྗེ་མོ་དེ། དེ་མ་རེད། ད་བཙུགས་དེ་མ་གཏོགས་དེ་ཚོ་ཤེས། དེ་མ་རེད། དེ་གང་འདི་སྐོར་ལ། འདི་སྐོར། ཐོན་ཏེ། དེ་མཆོད་རྟེན་རྩེ་ཞིག་དེ་ལི་རེད། ཨ་མ་ཆེ་ཆེ་རེད་ཨང་། འདི་རང་ལ་མི་ཌི་ཡམ་ཡོད། འདི་ལ་ཞིག་འདི་པ་ལ་ལི་ཡོད་ན་པ་ལ། ཨ་ལེ་ཨོ་པ་ལ་ལེ་ཏོ་རོ། ཨོ་ལེ་སར། སྙིང་རྗེ་དེ་སྙིང་རྗེ་བྲལ་དུ། དེ་ཡོད་སྙིང་རྗེ་མི་འདུག་གྱོན་ཚེ་ཐུང་མི་ཚེ་རིང་། ད་གོ་ད་ད་ཅི་ཞིག་གོ་ཆ་ལ་ལེན། བཙུགས་ཏེ། དེ་ཅི་ཨང་། སྙིང་རྗེ་ལེན་པ་ལ་ཨ་མ། བསྟན་འཛིན་ཆེ་སྙིང་རྗེ་ལ་ཡེ་ཤེས། སྙིང་རྗེ་བྲལ། ཁ་ལ་སྤུ་སྦྱར། ཁོ། སྙིང་རྗེ་ཏག་ཏག་རེད་ཤག་ད་ད། སྙིང་རྗེ་ལས་ཤེས་ཀྱི་ཨ་ཡེ་སྙིང་ཆུང་ད། སྙིང་རྗེ་བྲལ་འདུག་ད་ད། ང་ཚོ་ལ་ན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 ། ཨ་མ་སྙིང་རྗེ་ལ་འདི་སུ་བུ་རེད། ཨ་མ་ཨ་མ་བུ་ཤོར་རེད། ཨ་སྙིང་རྗེ་ལ་ཙི་ང་ཁ་ཤོར་འདི། ལོ་སི་ཚེ་བ་གཅིག་བཀྲ་ཤིས་ལེ། བཀྲ་ཤིས་བདེ་ ལེགས། སྙིང་རྗེ་ལེ་སྙིང་རྗེ་མོ་འདུག་ཨེ་སྙིང་རྗེ་མོ་འདུག་འོ་ནི། ཨ་བཀྲ་ཤིས་སྟོན་དང་ཧོ། ཨ་ལེ། བུ་རེ་དང་ཀོ་ཊོན་མིག་སི་རེད་ལ་སི་ར། སྙིང་རྗེ་བྲལ་དུ་ཡོད་སྙིང་རྗེ་མོ་འདུག་ཨ་མ། ཀུན་འཛིན་དང་ཁོ་རང་གཉིས་ལ་ཨེ་འདྲ་རེ་རེ་ཉོས། ཨ་ནི་ཁོ་དེ་སྟོན་ཆེན་ང་ཞིག་མ་རེད་ཁ་ས་དེ། སྣང་སྲིད། སྣང་སྲིད་བུ་རེ་ཡ་ཞིག་འདི་བྱས་ག་རེ། ཨོ་ཌར་སྤྲད། སྙིང་རྗེ་དོ། ཨོ་ཡ། ད་དེ་ཨ་ཅེ་འདི་རེད་ཁ་ས། བུ་མོ་ལ་ཡ་དེ་ཚོ་འཇུ་འདི་ཀོ་ལར་དེ་སུ་ཝི་རེ་མ་ཡོད་རྒྱུ་རོ་ཡ། ཨོ་ཡ། ཨ་དེ་མ་བསམ་ད། དེ་སྙིང་རྗེ་པོ་འདུག་འོ་འདི་སྙིང་རྗེ་འདུག་དེ་ང་རང་གཅིག་ཉོས། འདི་སྙིང་རྗེ་འདུག་ད་དེ། གཅིག་པ་ཉོས་ཚང་མ། དེ་དེ། འདི་སྙིང་རྗེ་ཆེ་འདུག་ད་ང་ཚོ་མོལ་ལ་འགྲོ་དེ་ཡོད་མོལ་ལ། ཁ་ཆེ་འདི་འདི། ཁོ་གཉིད་ཤོར་ཤག་སྙིང་རྗེ། བྲོ་བྱུང་ད་ཁོ། བསྟན་ཆང་ག་ད་ཅི་ཞིག་ཕར་ལ། བསྟན་ཆོས་དབྱངས། བསྟན་ཆོས་དབྱངས་ཁྱོད་རང་ལ་ག་དགོས། City Walk. ཨོ། བསྟན་ཆོས་དབྱངས་སྤྲད་ཀྱི་ཡོད། ང་ཚོ་ད་དེ་རིང་སི་ཊར་བག་སི་གཏོང་ཡ་རེད། ཡང་དུ་ཅ་ལག་ཆེན་པོ་ཞིག་ཉོས་ཤིང་། ཝ་ལུང་གི་ཤི་ཤིང་། བསྟན་ཆོས་དབྱངས། ཝ་དེང་། གོ་བ་མ་བྱེད་ད། དེ་ལྟེ་བོ་རང་བྱེད་དེ་དེ་དེ། འོ་འདི་ལ། དེ་མ་ཁོ་ད་ལྟ་རྩེད་མོ་རྩེ་ནས་ཤི། དེ་དེ་དེ། ཟས་མ་རེད་ཕ་ཡིན་ཟས་ཡོད། ག་རེ་ཉོ་ཆ་དེ་ཚང་མ་རྒྱག་ཚར་རེད། ཉོ་ཆ་ཤུགས་རྒྱག་ས། ཨ་དེ་ནི་མ་གོ། ཨ་ཡ་ཡ། ལྟེ་བོ་ལ་ས་ང་། ང་ཚོ་ཕྱི་དྲོ་ཆ་ཟ་ཡ། ཨ་ནི་དེ་ལ་ང་ཚོ་ལྟོགས་གསོལ་བྱེད་དུ་ཁ་ལག་ད་ག་བར་གར་འགྲོ་ཅི་ཟ། ཨ་ནི་རྗེས་ལ་ཕའི་ཨེམ་ཊི་ལ་ཁ་ལག་ཟ་རེད། ཨ་ནི་ཚོ་སྟོན་ནས་ཕྱི་གོ་གྲོད་ཁོག་ཡོད་ལྟོགས་ཟེར་ཡ། བསྟན་འཛིན་ཆོས་དབྱངས། ངེད་ཀྱི་ཨོ་རེན་ཇུ་སི་རེད། བསྟན་འཛིན་དབྱངས་སྒྲོན་གྱི་མོ་ཧི་ཏོ་རེད་ཤག་འདི་བར་གར། ས་རང་ཀེ་ཧྥེ་ལ་འགྲོ་ཡ་རེད་ང་ཚོ། ཨ་ཅེ་སེ། ས་རང་ཀེ་རེད། ས་རང་ཀེ་ཧྥེ་ཐེངས་མ་དང་པོ་འགྲོ་ཡི་འདུག་ཨོ་དེ་ཊེ་ཊུ་བྱེད་ས་རེད། ཨ་ཅེ་སེ་ཡི་བསྟན་ཆོས་དབྱངས་ཀྱི་ཁ་ལག་བཟོས་ཀྱི་འདུག་སེ་རི་ལེག་ཁོ་ད་ལྟ་དེ་ཤི་ད་ད། སྒོ་སི་རྡོག་ཏུ་ལྟ་བར་ད་ཁོ་ཤེས། བསྟན་ཆོས་དབྱངས། ད་ད་ཧ་འདི་ད་དེ་ཤི་ཁོ། སེ་རི་ལེག་ཟས་རེད། བསྟན་འཛིན་ཆོས་དབྱངས་སེ་རི་ལེག་ཟས་རེད། ཁ་ད་ད་ཟ་ངེ་འཕྲོར་ད་ཁོ་ཡིན་ཅེ་ཟ་མི་སྐོར་དེ་སེ་རི་ལེག་ཨ་ཅེ་སྐུ་རྟག་པ་དེ་ཡོད་སེ་རི་ལེག་ཁོ་ལ། རྟག་པ་ལ་ནས་དུས་གཅིག་གཅིག་ཡོད། ཕྱི་ལོགས་འགྲོ་དུས་ཙམ་པ་མཚམས་མཚམས་ཡང་། ནང་མང་ཆེ་ད་ང་འདི་ནང་ལ་ཐ་ཡོད་ཨ་ནི་ཨོ་ཊི་དང་རྩམ་པ་དང་ཨ་ནི་ཌ་རའི་ཕུ་རུཊ་དང་འདི་ཡ། ཨ་ལེ་ལེ་ཨོ་ཚལ་དང་ཐ་འདི་ཡོད་ལ། ནས་མཚམས་མཚམས་ཕྱི་ལོགས་འགྲོ་དུས་ཡང་འདི་སེ་རི་ལེག་དེ་ཡག་པོ་འདུག་ཆུ་ཚོད་ལོ་ཡ་གཅིག་པུ་ར། འོ་དེ། ཁོ་མང་ཆེ་ང་ནང་ལ་ཐ་ནས་ཡ། ཨ་ནི་བཟོས་ཤུ་ཤུ་ཤུ་ནས་ཡ། འདི་ཡོད། ཁ་ལག་ཡོད་དེ་ལ། འདི་རན་མི་འདུག་ཅོ་མིན་དང་ཐུག་པ་དང་ཞིམ་པ་འདི་རན་མི་འདུག་ང་ཚོ་ལེ་ས་ནོར་ཤེ། གང་ལ་ཡོད་རེད་ས། ཐར་ཌི་ཕ་ལོར་རེད། རང་ཚོ་ལ་ཡོད་ཡ། ད་ང་ཚོ་དེ་ལས་དེ་དེ་ས་ར་ཨ་ནི་མོག་མོག་དང་ཤིང་འབྲས་མེན་པ་ཞིག་རག་མ་སོང་། ཅི་ཤ་མ་ཤིང་། ཞིམ་པ་ཀྲིང་མོ་དང་ཤ་བཀྲ་དང་ཨ་ནི་ཟ་འོ་སོང་ས། ས་ཡིན་ཟ་འོ་ར། ཐུག་གི་མ་རེད། ཁྱེད་ཀྱི་ཞོགས་པ་བདེ་ལེགས། ཨ་ནི་དེ་རིང་ང་ཚོ་པན་ཇབ་བ་སི་ཏི་ལ་མར་ཕྱུ་པ་ཞིག་འཚེམ་ག་འགྲོ་ཡ་ཡིན། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་གམ་བྱེད་ཀྱི་འདུག་ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བསྟན་ཆོས་དབྱངས་སྐད་ཡོད་རྒྱ་དེ་ཤ།